བི་ཨར་ཇེ་གི་བརྙན་ཐུང་གཟིགས་མཁན་གྱི་ཨ་ནི་གྲོགས་པོ་གྲོགས་མོ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་ཡིན། ཨ་ནི་ད་དེ་རིང་ཡང་ག་རེ་ཡིན་ཟེར་ན་དམིགས་བསལ་ད་ཡང་ཁྱེད་རང་ཚོ་གི་མདུན་ལ་ཡ་ཨ་ནི་ཨན་བོག་སིང་བྱས་ཡིན། ད་ལྟ་ངས་ཅ་ལག་གསར་པ་ཞིག་ཉོས་ཡོད། ཨ་ནི་ཅ་ལག་གསར་པ་དེ་ཨ་ནི་ཁྱེད་རང་ཚོ་མཉམ་དུ་ཡང་ཨན་བོག་སིང་བྱས། ཨ་ནི་ཡང་དེ་ག་འདྲས་ཡོད་མེད་ད་དེ་འདྲས་ལ་ལྟ། འདི་སྒང་ལ་ཡང་སོ་སོ་སོ་གི་ཅིག་ཡོད་ར་ཚོར་བ་དང་བསམ་ཚུལ་འདུག་ཡང་འདི་འདྲས་བཤད་ཚེ་ཁྱེད་རང་ཚོ་མཉམ་དུ་ལ་འདི་ཨན་བོག་སིང་བྱས་ནས་ཨིན་ཇོའི་བྱ། ཨ་ནི་ང་རང་ངས་ཁ་སང་ལབ་པ་ནང་བཞིན་ད་ད་ལྟ་ཁང་པ་འདི་འདི་རུམ་འདི་ངེད་ཀྱི་ད་ཨོ་ཕིས་ལབ་ནའི་རེད། ཨ་ནི་སི་ཊུ་ཌི་ཡོ་ལབ་ནའི་རེད། སི་ཊུ་ཌི་ཡོ་ལོ་ཆུང་ཆུང་ཞིག་བཟོ་ཡས་ཀྱི་ཨ་ནི་ང་རང་གི་དམིགས་ཡུལ་ལོ་འཆར་གཞི་ཞིག་ཡོད། ཨ་ནི་དེ་འདྲ་ཡིན་དུས་ག་ནི་ད་འདི་བཟོ་ཡས་ལ་ཨ་ནི་ཁ་སང་ད་ཅ་ལག་མང་པོ་ཞིག་ད་ད་ལྟ་ཉོས་ཚར་ཡིན། ཡིན་ནའི་གི་ད་ད་ལྟ་ཡང་སེ་ཊིང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ག་ལེ་ག་ལེ་སེ་ཊིང་བྱེད་ཀྱི་བྱེད་ཀྱི། ཨ་ནི་ཡང་མཉམ་དུ་ཡང་ལས་ཀ་འགྲོ་བ་འདི་བྱེད་དུས་ག་ནས་ཡང་དུས་ཚོད་སྟོང་པ་དང་དེ་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་མ་གཞི་ལམ་སང་ཚར་མ་སོང་། ད་ལྟ་ཏིས་ད་ལྟ་ད་ཅ་ལག་ད་ཕལ་ཆེར་60%་70་ཉོས་ཚར་ཡིན། ཡིན་ནའི་གི་ཨ་ནི་སེ་ཊིང་བྱས་ལ་ད་ལྟ་ཏིས་དུས་ཚོད་རག་མ་སོང་། གཞན་ཅ་ལག་ཚང་མ་ཉོས་ཚར་ཡིན། ཨ་ནི་འདི་ཚང་མ་ཅ་ལག་ཉོ་རྒྱུ་འདི་ཚང་མ་དང་པོ་ཁྱེད་རང་ཚོ་མཉམ་པོ་ལ་ཨན་བོག་སིང་བྱེད། ཨ་ནི་ཁྱེད་རང་ཚོ་མཉམ་དུ་ཨན་བོག་སིང་བྱས་ནས་ལྟ། ཨ་ནི་ཚང་མ་ཚར་ཚར་བའི་རྗེས་ལ་ཨ་ནི་ངེད་ཀྱི་སི་ཊུ་ཌི་ཡོ་ཆུང་ཆུང་དེ་ག་འདྲས་ཆགས་ཡོད་མེད་དེ་ཨ་ནི་ཁྱེད་རང་ཚོ་ལ་ཡ་ཚང་མ་ལ་བི་ལོག་བྱས་ནས་ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་གྱི་ཡིན། ཨ་ནི་འདི་མཉམ་དུ་ལ་ཡ་ངེད་ཀྱི་བི་ཌི་ཡོ་ཨེ་ཌི་ཊིང་བྱེད་ཀྱི་ཨེབ་སི་ད་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་དང་། ཨ་ནི་ཅ་ལག་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད། ཀེམ་ར་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད། མའི་ཀྲོ་ཕོན་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད། ཨ་ནི་ད་ཅིག་ཡོད་ར། ང་རང་གི་ནམ་རྒྱུན་བི་ཌི་ཡོ་ད་ངེད་ཀྱི་བི་ལོག་གིང་བྱེད་ནའི་རེད། བརྙན་ཐུང་ད་ད་ལྟ་ང་ལ་ག་ལོ་རེད། འབྲེལ་ལམ་ད་ཆེ་ནལ་གསུམ་བཞི་ཅིག་ཡོད་ར་བ། འདི་ཚང་མ་ག་འདྲས་ག་འདྲས་ཀྱི་བྱེད་ཀྱི་ཡོད་མེད་དང་། ཨ་ནི་ག་རེ་ག་རེ་ལ་ཡ་ཅ་ལག་ག་རེ་ག་རེ་ལ་ཡ་ཨ་ནི་ག་རེ་ག་རེ་ཨེབ་སི་གི་བི་ཌི་ཡོ་ཨེ་ཌི་ཊིང་བྱེད་ཡས་ཀྱི་ཨབ་ལོཌ་བྱས་ཡོད་མེད་དང་། ཨ་ནི་ཕི་རི་ལ་ཡིན་མེད་དང་། ཡང་པེ་ཤ་སྤྲད་ཉོས་ཡོད་མེད་འདི་ཚོ་ཚང་མ་ཨ་ནི་ཁྱེད་རང་ཚོ་མཉམ་པོ་ལ་ཡ་ཐ་མ་ཚར་ཚར་ནས་ཤེར་བྱེད་ཀྱི་ཡིན། ཨ་ནི་དང་པོ་ང་ཚོ་ད་ལྟའི་དང་པོ་དེ་ལ་ཡ་འདི་ཨན་བོག་སིང་བྱེད་ཀྱི་ཡིན་ད་ལོ། འདི་ཨན་བོག་སིང་འདི་ག་རེ་ཡིན་ན་ད་ལྟ་ངས་ཤུ་རི་SM7་འདི་ད་མའི་ཀྲོ་ཕོན་མའིག་རོ། མའིག་ཉོས་ཡོད། འདི་མཉམ་དུ་ཡ་མའི་ཀྲོ་ཕོན་གྱི་སི་ཊེན་ཌི་འདི་ཊེ་བལ་སི་ཊེན་ཌི་ཉོས་བཞག་ཡོད། འདི་གཉིས་ཚང་མ་འདི་གཉིས་ཨ་ནི་ཁྱེད་རང་ཚོ་འདི་ལ་ཡ་ཨན་བོག་སིང་བྱ་ཡིན། མའི་ཀྲོ་ཕོན་འདི་དང་ད་མའི་ཀྲོ་ཕོན་གྱི་ཊེ་བལ་སི་ཊེན་ཌི་དེ་ཨ་ནི་ཨན་བོག་སིང་བྱེད་ཀྱི་ཡིན། Losing time, I'm fading fast. I just wanna make it last. Try to let go of the past. I close my eyes, embrace the black. Sleepless nights and headaches stack. Restlessness to hell and back. What's my purpose? What do I grab? ཕོན་རེད། ཨ་ནི་ནམ་རྒྱུན་ད་སོ་སོ་ཁ་ཐུག་བསྡད་ནས་སྐད་ཆ་བཤད་དེ་བྱས་དུས་བ་ནས་ཨ་ནི་ད་ཕྱི་ལོགས་འགྲོ་ཡའི་མའི་ཀྲོ་ཕོན་དེ་མིན་པ་བྱས་ནང་བསྡད་དུས་བ་ནས་མའི་ཀྲོ་ཕོན་དེ་ཁོ་རང་བྱས་ན་ཨ་ནི་དེ་མའི་ཀྲོ་ཕོན་དེ་དམིགས་བསལ་ཀོན་ཌེན་སིང་སྐད་ཆ་དེ་སྐད་ཆ་བཤད་བྱས་ལ་ནི་སྐད་ཡག་པོ་དཔེ་གོ་གི་འདུག་ཨ། འོ་དེ་རེད། ལགས་སོ། ཨ་ནི་ཡང་གཉིས་པ། Sadness, the anxious and panic, the infinite vastness of all that is blackness. So tell me, oh, will you believe? So tell me. ལྕགས་དེ་ལ་འགྱིག་འདུག་སྟེ། འགྱིག་བྱས་འདུག་བྱས་འདུག་ཨ་ནི་འཕྲོ་བརླག་འདི་དཀའ་ངལ་མ་འཕྲད་ཆེད་དུ་འདི་བ་དེ་འཕྲོ་བརླག་མ་འགྲོ་ཆེད་དུ་འགྱིག་བཞག་འདུག་ཨ་ནི་ཕལ་ཆེར་འདི་འདྲའི་འགྲོ་བཞིན་ས་རེད། ཨ་ནི་འགྲོ་བཞིན་རྒྱག་དགོས་ས་རེད། ཨ་ནི་དུམ་དེ་ཡག་པོ་ཡོང་ས་རེད། ཡར་ལངས་ནས་བཤད་པ་ཡིན་ན་དེ་འདྲ་ཞིག་བྱས་ཡོད་ར། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་ད་སོ་སོ་ལེབ་ཊོབ་ལ་བེད་སྤྱོད་བྱས་ཡིན་ན། ཨ་ནི་ དེ་ད་ངས་ལེབ་ཊོབ་དེ་ཨོན་བྱེད་དགོས་ར། ཡ་ངས་དེ་ལེབ་ཊོབ་དེ་ཨོན་བྱས་ཚར་ཡིན། ཨ་ནི་དེ་ཨོན་བྱས། ཨ་ནི་འདི་དེ་ག་རེ་བྱ་ལབ་ན་དེ་འདུག་བྱས་ནས་སྐོར་རྒྱག་ཚར་བ། འདི་དེ་བཙུགས་ཚར་བ། ད་འདི་ཀེ་བལ་འདི་ད་ལྟ་རྗེས་ལ་ཨ་ནི་འདི་གི་ད་སིས་ཊེམ་མའི་ཀྲོ་ཕོན་དང་སིས་ཊེམ་ཁ་ཁ་ཁ་ཅིག་གི་ད་ཡང་ངའི་རོཌ་ཀ་སི་ཊར་པྲོ་ཅིག་གི་ད་སིས་ཊེམ་ཅིག་ཉོས་ཡོད། སའུན་ཌི་སིས་ཊེམ་ཅིག་འོ་འདི་རྗེས་ལ་ཨན་བོག་སིང་བྱས་ནས་འདི་མཉམ་དུ་ཐོན་གི་ཡིན། འདི་སྐོར་རེད་འདི་དུས། ད་ལྟ་ཨིན་ཊར་ནེཊ་ཌའི་རེཀ་ལེབ་ཊོབ་ཐུ་རུ་ནས་བྱས་པ་ཡིན་ན། ཨ་ནི་ལེབ་ཊོབ་ཐུ་རུ་ནས་བྱས་པ་ཡིན་ན་འདི་གི་བེད་སྤྱོད་བྱས་ན་འགྲིག་གི་འདུག་ཨ་ནི་དེ་USB ཀེ་བལ་དེ་འདི་རེ་བཞིན་དེ་བཙུགས་ར། དེ་རེ་རེ་བ་རེ་ཞིག་དེ་བཙུགས་ར། ཨ་ནི་ཁོ་ལེབ་ཊོབ་ལ་རྟགས་སུ་རང་སྦྱར་གི་ར་དེ། བ་ལ། བཙུགས་ཚར་སོང་། ཨ་ནི་བཙུགས་ཚར་ར། ཨ་ནི་དེ་གློག་སླེབས་ཀྱི་དེ། ཨ་ནི་སྐད་མེད། སྐད་མ་གོ་ན་དེ་སི་ཊོབ་ཕྱིན་བྱས་བྱས། ཨ་ནི་སྐད་གོ་ཡིན་ན་འདི་བྱས། ཨ་ནི་དེ་ལ་ཡང་ཨམ་ཅོག་ཉན། ཨམ་ཅོག་ཉན་དང་ཨ་ནི་སྐད་ག་ཅིག་བྱས། ཨ་ནི་དེ་ལོག་བྱས་ཡིན་ན་འདི་སྐད་ཆེ་ཆུང་འདི་གམ་གོ་ཡིན་ན་སོ་སོ་ཚེ་ཆུང་བྱས་ར། འདི་གམ་བྱས། ཨ་ནི་འདི་བྱས་ལ་འདི་ལོག་བྱས། འདི་ལོག་བྱས་ཚར་ར། ཨ་ནི་སྐད་ཡང་མ་འགྲོ་མ་ར། བྱས། ད་ལོག་བྱས་ཚར་ར། ཨ་ནི་ཡར་མར་ཡར་མར་བྱས་ཡོད་མ་ར། དེ། ཨ་ནི་འདི་རེད། འདི་རེད། ཨ་ནི་དེ་གཅིག་མར་བཞག་རོགས། ཨ་ནི་ངས་དེ་ནས་སོ་སོ་མེ་མོ་རི་ད་ལྟ་འདི་གི་ཨེབ་སི་ཁོ་རང་ཁ་ཁ་ཡོད་རོགས། ད་ལྟ་འདི་གི་ཨེབ་སི་སེ་ཊིང་བྱས། ཨ་ནི་འདི་མིན་པ་སོ་སོ་དེ་ཨེབ་སི་ནང་ལོགས་ད་ལྟ་འདི་གི་ཅིག་ཝོའི་སི་མེ་མོ་ག་ཅིག་ཡོད་ན། ཝོའི་སི་མེ་མོ་འདི་འདི་ཆེ་རུ་བཏང་། ཨ་ནི་འདི་ནས་སྐད་ཆ་བཤད་ན་འགྲིག་གོ་ར། ད་སོ་སོ་འདི་འདྲ་བཞིན་ཚུར་ལེན། སོ་སོ་ཁ་འགྲམ་དེ་བཞག་ད་མའི་ཀྲོ་ཕོན་ཡོད་ནི་སྐད་ཆ་གཅིག་བཤད། མའི་ཀྲོ་ཕོན་མེད་ནི་སྐད་ཆ་གཅིག་བཤད། བྱེད་ཀྱི་ཡིན། ཨ་ནི་དེ། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཡ་ལོ་གསར་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཡ་ན་ཚ་མ་ཡོང་དེ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་འདི་ག་འདྲའི་སྐད་ཆ་གོ་དེ་ལྟ། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཡ་ལོ་གསར་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཡ་ན་ཚ་མ་ཡོང་དེ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། འོ་ཡ། ཨ་ནི་མའི་ཀྲོ་ཕོན་མེད་ནི་ཡང་ཅིག་ལྟ་གི་ད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཚང་མ་ལ་ཡ་བྱ་བ་ལམ་འགྲོ་ཡོང་བ་དང་ན་ཚ་མ་ཡོང་བ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་མའི་ཀྲོ་ཕོན་ཡོད་མེད་མགྱོགས་གང་ལ་སྐད་ཆ་བཤད་ན། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཚང་མ་ལ་ཡ་བྱ་བ་ལམ་འགྲོ་ཡོང་བ་དང་ན་ཚ་མ་ཡོང་བ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འོ་འདི་ག་རེ་འདུག་ལབ་ན་ད་མའི་ཀྲོ་ཕོན་ནང་སྐད་ཆ་བཤད་དུས་ག་ནས་ག་རེ་འདུག་ལབ་ན། དེ་སྐད་སྒྲ་དེ་སྦོམ་པོ་བྱས། ཨ་ནི་མཐུག་པོ་ཡག་པོ་ཐོན་གི་འདུག་ཏག་ཏག་བྱས། ད་ལྟ་ལེབ་ཊོབ་ད་ལྟ་ཁོར་ཐུག་འདི་འདྲའི་བྱེད་རྒྱུ་དེ་ཡིན་ན་སྐད་འདར་གི་རེད། འདི་ག་རེ་ཁྱད་པར་འདུག་ལབ་ན། འདི་རྗེས་ལ་བི་ཌིའོ་ཨེ་ཌི་ཊིང་བྱེད་དུས་ག་ནས་ཨ་ནི་སོ་སོ་གི་སྐད་དེ་ད་ལྟ་གལ་སྲིད་ཡང་སོ་སོ་གི་ཊི་ཝི་ད་གཟུགས་མཐོང་གློག་འཕྲིན་སྒང་དང་ཡང་འདི་འདྲའི་སྒང་ཆེ་སྒང་ལྟ་དུས་ག་ནས་ཨ་ནི་སྐད་འདར་བས་འགྲོ་ད་སྐད་འདར་རས་འགྲོ་ད་འདི་འདྲའི་གི་ཨ་ནི་ཡར་མར་འདི་ཆགས་འགྲོ་གི་འདུག་བ། འདི་མིན་པ་ཡང་སོ་སོ་ལག་ཐོག་ཁ་པར་ནང་ལྟ་བ་ཡིན་ན་གནད་འགག་ཟེར་མཁན་ཡོད་མ་རེད། ཡིན་ནའི་གི་ད་གལ་སྲིད་མའི་ཀྲོ་ཕོན་འདི་བཙུགས་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་གཟུགས་མཐོང་གློག་འཕྲིན་ཆེན་པོ་འདི་འདྲ་དང་གང་འདྲ་ཅིག་སྒང་ལྟ་བ་ཡིན་ནའི་གི་སྐད་འདི་དཔེ་སྦོམ་པོ་ཡག་པོ་ཨ་ནི་གོ་བདེ་བོ། སྐད་ཆེན་པོ་ཞེ་དྲག་བཏང་མ་དགོས་པ་ཨ་ནི་ཏག་ཏག་ཡག་པོ་ཁོ་རང་གི་ཚད་འདི་ཏག་ཏག་གོ་གི་འདུག་འོ་དེ་འདྲ་ཡིན་དུས་ག་ནས་ཨ་ནི། འདི་ང་རང་ཨ་ནི་ཧང་སང་ཡག་གི་སྣང་བ་འགྲོ་སོང་། འདི་དངོས་གནས་བ་ར། འདི་ལ་ཡ་གོང་བཤད་པ་བྱས་ན་འདི་མའི་ཀྲོ་ཕོན་གྱི་སི་ཊེན་ཌི་འདི་ལ་ཡ་ངས་སྒོར་མོ་49དང་པེ་ཤ་90སྤྲད་ཡིན། ཨ་ནི་འདི་ལ་ཨ་ནི་སྒོར་མོ་དངོས་གནས་བྱས་ན་སྒོར་མོ་259རེད་ཤག་ཡིན་ནའི་གི་ཨ་ནི་ད་ལྟ་དེས་གོང་བཅག་དུས་ག་ནས་ཨ་ནི་སྒོར་མོ་218ལ་རག་སོང་། འདི་འདྲ་ཡིན་དུས་ག་ནས་ད་ སོ་སོ་གི་ད་ཧོ་བི་འདྲ་བོ་བྱས་ནས་ཨ་ནི་ག་ལ་བ་ད་མི་ཚང་མ་ལ་སོ་སོ་སོ་ཡང་དགའ་བོ་ཅིག་དགའ་བོ་ཅིག་དགའ་མོས་བྱེད་ཡ་ལ་ཡང་འདྲ་མི་འདྲ་ཡོད་རེད་བ། འདི་འདྲས་ཡིན་དུས་ག་ནས་ད་ཕྱིས་སུ་ད་ང་དེ་རིང་སང་ང་རང་གི་དགའ་མོས་བྱེད་ས་ཧོ་བི་འདུག་ལབ་ནས་འོ་འདི་ད་གསར་པ་བརྗེ་པོ་འདྲ་བོ་རྒྱག་ཡིན་མི་འགྲོ་ལབ་ནས་ཨ་ནི་འདི་འདི་འདུག་ག་ནས་ང་ད་ལྟ་འདི་འདྲས་གློག་ཆས་སྒང་དང་འདི་འདྲས་སྒང་བྱེད་ཡ་གི་ཨ་ནི་ང་རང་གི་དཔེ་འདི་བྱེད་དུས་ག་ནས་ང་དཔེ་སྐྱིད་པོ་འདུག་འདི་འདྲས་བྱེད་དུས་ག་ནས་ང་རང་ཚོར་བ་སྐྱིད་པོ་བྱས་ཨ་ནི་དཔེ་མང་པོ་སོ་སོ་འདི་སྒང་ལ་ཡ་བྱེད་ཐུབ་ཀྱི་འདུག་འདི་འདྲས་ཡིན་དུས་ག་ནས་སོ་སོ་ལ་ཡ་ཡར་རྒྱས་འགྲོ་ཡ་དང་ག་རེ་ཡིན་ནའི་གི་མང་ཤེས་ཡ་དང་ཨ་ནི་གོ་རྟོགས་འདི་ཆགས་དུས་ག་ནས་ཨ་ནི་ཡག་པོ་ག་འདུག་ལབ་ན། ཅ་ལག་ཨེ་ད། ཉི་མ་དང་པོ་ཡིན་དུས་ག་ནས་ལེབ་ཊོབ་མ་གཞི་མེད་དུས་ག་ནས་ཞེ་དྲག་ཧ་དེ་ཧ་གོ་མ་ར་ཨ་ཅ་ལ་ཡ་ཡ་ཡ་ཅ་སོ་སོ་གོ་རྟོགས་ཆེ་རུ་ཆེ་རུ་འགྲོ་དུས་ག་ནས་ཨ་ནི་འདི་ནང་ལོགས་འདི་དབྱིངས་ཆེ་རུ་ཆེ་རུ་སླེབས་དུས་ག་ནས་ཨ་ནི་ཅ་ལག་འདྲ་མི་འདྲ་ག་ལ་ཨ་ནི་དོ་སྣང་སླེབས་བྱས་ཨ་ནི་སོ་སོ་ལ་སློབ་སྦྱོང་དང་དེ་འདྲས་ཚང་མ་རག་གི་འདུག་འདི་འདྲས་ཡིན་དུས་ག་ནས་ང་རང་གིས་ད་ཅ་ལག་རུ་དེ་འདྲས་བྱེད་མི་ཉན་དེ་འདྲས་ཉོས་རེད། ཡིན་ན་ཡང་ཁྱེད་རང་ཚོ་ལ་ཡང་འབོད་སྐུལ་ག་རེ་ཞུ་གི་ཡོད་ལབ་ན་ཡིན་གཅིག་མིན་གཅིག་དེ་འདྲས་རང་ཉོ་དགོས་ཡོད་ཞུ་གི་ཡོད་མ་རེད། སོ་སོ་སོ་སོའི་གནས་སྟངས་དང་འདི་ལ་དཔག་པ་ཡང་ཉོ་ཡ་ཡོད་ར། ཨ་ནི་སོ་སོ་གི་ཡུ་ཊུབ་ཡིན་ནའི་རེད། བརྙན་ཐུང་ག་འདྲས་བཟོ་དུས་ག་ནས་ཡིན་ནའི་གི་གལ་ཆེ་ཤོས་དེ་སྐད་དེ་གལ་ཆེ་ཤོས་ར། སྐད་ཡག་པོ་ཡོད་ན་ཨ་ནི་སོ་སོ་གི་དེ་བི་ཌི་ཡོ་གི་ད་དེ་ཁོ་ལི་ཊི་ཡག་པོ་ཞེ་དྲག་མེད་ནའི་གི་སྐད་དེ་ཡག་པོ་ཡོད་པ་ཡིན་ན་ཨ་ནི་སོ་སོ་གི་སྐད་ཆ་བཤད་རྒྱུ་གི་མེན་ཀོན་ཊེན་ཊི་ད་བརྗོད་བྱ་གཙོ་བོ་དེ་མ་གི་ལ་ཡ་མི་གཞན་དག་ལ་ཡ་གོ་ཐུབ་ཀྱི་རེད་བ། དེ་ཡིན་དུས་ག་ནས་ང་རང་གི་ད་ག་ལབ་དགོས་རེད། ཉམས་མྱོང་ལ་ནི་འོ་འདི་ཁྱེད་རང་ཚོ་མཉམ་ག་རེ་ཤེར་བྱེད་ཀྱི་ཡིན་ལབ་ན་དེ་ཡུ་ཊུབ་པ་ག་འདྲས་ཡིན་པ་ཡིན་ནའི་གི་སྐད་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ང་ཚོ་བོད་པ་ནང་ལོགས་ལ་ད་ཤུགས་ཆེ་འདུག་ཅིག་ག་ལབ་ད་སོ་སོ་གི་ཨེན་ཊར་ཊེན་མེན་ཊི་དང་ཧོ་བི་དང་འདི་འདྲས་བྱས་ནས་མ་གཞི་པྲོ་ཕེ་ཤ་ནལ་དང་འགྲོ་གི་མེད་དུས་ག་ནས་ཚང་མ་ལག་ཐོག་ཁ་པར་དང་འདི་འདྲས་བྱས་ནས་བཤད་བཞག་གི་འདུག་འདི་འདྲས་དུས་ག་ནས་ང་ཚོ་ད་ཨ་ལས་ཀོན་ཊེན་ཊི་སྙིང་རྗེ་མོ་འདྲ་བོ་ཡག་པོ་འདྲ་བོ་ཞིག་མཐོང་དུས་ག་ནས་ཨ་ནི་ཡང་གཟུགས་མཐོང་གློག་བརྙན་སྒང་ལྟ་དུས་ག་ནས་ཨ་ནི་སྐད་ཚང་མ་བརྡབ་བྱས་ནས་ཡག་པོ་མ་གོ་བྱེད་དུས་ག་ནས་ཡང་གཅིག་ཁ་ལོ་རེ་དེ་ག་ལ་ལྟ་ཡ་གི་ཨ་ནི་འདོད་པ་ཞིག་སླེབས་མི་འདུག་དེ་འདྲས་ཡིན་དུས་ག་ནས་ང་རང་གི་རེ་བ་ལ་ཨ་ནི་སྐད་དེ་ཡག་པོ་བཟོ་ཐུབ་པ་ཡིན་ན་ཨ་ནི་སོ་སོ་གི་ལན་འདྲ་བོ་སོ་སོའི་མེ་སེ་ཇི་ལ་ད་ལན་དེ་མི་མང་དང་མི་གཞན་དག་ལ་ཡང་ལན་ག་རེ་སྐྱེལ་དགོས་ཡོད་མེད་དེ་སོ་སོ་གི་ཡག་པོ་སྐྱེལ་ཐུབ་ཀྱི་རེད་བ། ཨ་ནི་དེ་འདྲ་ཡིན་དུས་ག་ནས་ད་རེས་ཀྱི་ཨན་བོག་སིང་འདི་ཨ་ནི་མའི་ཀྲོ་ཕོན་འདི་ཁྱེད་རང་ཚོ་མཉམ་པོ་ལ་ཡ་ཨ་ནི་ཨེ་འདྲ་བྱས་ནས་ཨན་བོག་སིང་བྱས་ཡིན། ཨ་ནི་ངའི་རེ་བ་ལ་ཡ་ཁྱེད་རང་ཚོ་ཚང་མ་ལ་ཡ་སྤྲོ་བོ་ཡོང་བ་གི་རེ་བ་དང་། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ཡུ་ཊུབ་ཡ་ཇོའི་གི་བརྙན་ཐུང་ལ་ཡང་ཆེ་ནལ་ལ་ཡ་ཨ་ནི་སབ་སི་ཀ་རའིབ་བྱེད་ཡ་གི་དྲན་པ་མ་བརྗེད་རོགས་ཞུ་གི་ཡོད། ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ། Just wanna make it last. Try to let go of the past. I close my eyes, embrace the black. Sleepless nights and headaches stack.